ཚང་མ་ཁམས་བཟང་། ང་ནི་ཡུལ་ཤུལ་ཁུལ་སྨན་རྩིས་ཁང་གི་སྨན་ལམ་ཚན་ཁག་གི་པད་མ་ཆོས་དགའ་ཡིན། བདུད་རྩི་ལྔ་འམ་སྨན་ལམ་ནི་ང་ཚོ་བོད་སྨན་གྱི་རྗེས་འཇུག་གི་རིགས་ཟིག་ཡིན། དེ་ནས་ང་ཚོ་མང་ཚོགས་ནང་གི་སྨན་ལམ་ཆི་ཟིག་ཤེས་ཟིན་ནི། ད་ལྟ་ང་ཚོ་གི་སྨན་ལམ་ཚན་ཁག་གི་ཉམས་ལེན་ཆི་འདྲ་བྱེད་དགོས་ཟེར་ན། ད་ང་ཚོ་ངི་རྗེས་ལ་རྒྱུག་ཤོག་གཙོ་ཆེ་ད་ང་ཚོའི་སྨན་རྙིང་ཡིན་ནི་བདུད་རྩི་ལྔ་རེད། བདུད་རྩི་ལྔ་ནང་འདྲ་ཡིན་ནི་གཙོ་ཆེ་ང་ཚོ་ཕང་ལ་གི་ཤུ་ཚེ། ད་ལི། ཨམ་བུ། དེ་ནས་ཁེངས་པ་དེ་དེ་དུ་གྲོ་ཚེ་དེ་འོ་རེད། གཙོ་ཆེ་དེ་ཁ་དེ་ནས་ཁ་སྣོན་བྱེད་རྒྱུ་འདྲ་ཡིན་ནི་གཙོ་ཆེ་ང་ཚོ་གི་འདི་ཆུ་སེར་སྨན་གསུམ་འོ་རེད། ཆུ་སེར་སྨན་གསུམ། དེ་ནས་སྤང་སྤོས་ཟེར་འདྲ། དེ་ནས་རྩ་བ་ལྔ། ད་ཨི་སོ་ནད་པ་ཨ་རེ་ལ་འདི་བྱ་དེ་ཁ་སྣོན་བྱེད་རྒྱུ་དེ་རེད། དེ་ནས་དེ་ཁ་ལ་ནད་པ་དེ་མིན་ནང་འདྲ་ཕྱི་རོ་འོ་ཁ་སྣོན་བྱེད་རྒྱུ་གི་འགྲོ་ཅི་ཤེས་ཟེར་འདྲ། འོ་མོ་སེ་ཟེར་འདྲ། འདི་འདྲ་ཡིན་ན་མོ་ནད་གི་ནད་ལ་འདི་ལ་འོ་མོ་སེ་འདྲ་ཁ་ས་ཟེར་རེད། དེ་ནས་ཨ་ག་ཟེར་འདྲ། དེ་ནས་གཙོ་ཆེ་ཤུ་དྲི་ཟེར་འདྲ། དེ་ནས་ཀིང་འདྲ་ཀ་ར་ཟེར་འདྲ། ད་ཨི་སོ་ཚང་མ་ཟེར་ཏེ་ཁ་ས་ཟེར་རེད། དེ་ནས་འདི་ནང་འདྲ་ཡིན་ན་ཨ་ང་འདྲ་ཡིན་ན་གཙོ་ཆེ་སྨན་འདྲ་ཡིན་ན་བདུད་རྩི་ལྔ་དེ་གཉིས་ཡོད་རེད། བདུད་རྩི་ལྔ་ཆུ་བཀྲུ། བཀྲུ་ཚར་དུས་ཀོང་བུ་བྱས། ཀོང་བུ་བྱས་ཚར་དུས་མཉེ། མཉེས་ཚར་དུས་ཉི་མ་15ཚར་མཉེ། དེ་ནས་དེ་ཁོ་འདི་མཉེས་ཚར་ཟིག་དེ་སྨན་དེ། འདྲི། དེ་བྱས་ཚར་དེ་ནས་ཨི་རེ་རེ་ཁ། ནད་པ་རེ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 ་ལ་ཟེར་ཏེ། སྦྱོར་བ་རེ་རེ་འོ་རོ། དེ་དང་ཨ་རེ་གྱི་པ་འདྲི་ཚི་ལེན། ལེན་ཚར་དུས། ལེན་ཚར་དུས་དེ་ནས་ཨ་ལ་འདྲི་ཚི་སྤང་། ད་གཙོ་ཆེ་འདྲ་འདི་འདྲ་ཡིན། གོ་ཡི་ཟེར་འདྲ། ཤིང་ངོ་ཟེར་འདྲ། གཡེར་མ་ཟེར་འདྲ། གུར་གུམ་ཟེར་འདྲ། དེ་ནས་ཡེ་དང་ཁྲེ་ཁྲེ་འདི་ནད་པ་རེ་རེ་ལ་འགྲོ་སི་རེ། འགྲོ་སི་རེ་འོ་རེ། དེ་ཡོ་འདི་ཚོ་འདི་ཡོ་འདི་ཅུང་ཚེ་ཚོ་འདི། དེ་ནས་ཕ་ཀ་མོ་སྨན་བཙོ་ས་ཁ་འདོན། སྨན་བཙོ་ས་ནས་ཆུ་ནང་ལ་སྦང་། སྦང་ཚར་དུས་ཆུ་ཚོད་ཉིན་རེ་ཚར་རེ་སྦང་། སྦང་ཚར་དེ་ནས་བཙོ། ཁུ་བ་ཕབ། ཁུ་བ་ཕབ་ཚར་དེ་ནས་ཞག་ནད་པ་ནང་ལ་མངགས་རྒྱུ་དེ་རེད། ད་སྨན་རྙིང་འདྲ་ཡང་ད་མ་རེད་པོ་ལོ་1300ལོ་གི་ཕལ་ཆེར་ལོ་ངོ་རིང་གི་ཁར་ལོ་རྒྱུས་འོ་ནི། དེ་ནས་དེ་འདྲ་ཡིན་ན་སྨན་ཁར་གཙོ་ཆེ་ཟེར་ནི་ད་ང་ཚོ་ཨེ་འདྲ་ཡིན་ན་སྨན་ཨ་ལ་ནད་པ་མངགས་ཚར་དུས་འདི་ཆག་པ་བྱས། ཆག་པ་བྱས་ཚར་དུས་ཨང་གི་འདྲ་ཡིན་ན་ང་ཚོ་ཆེ་ཆེ་གི་བྱས་ན་ཨ་ལ་ཨེ་ང་ཚོ་སྨན་གི་དྲོད་ཚད་ཨ་ལ་འགི་རེད། དེ་གི་ཉི་མ་བདུན་འདྲ་ཡིན་ན་ཁར་ཉིན་བདུན་ལ་ཁར་གི་གསོ་བཅོས་གི་ཟེར་ཏེ་དུས་ཚོད་ཟེར་རེད། གསོ་བཅོས་གི་ཐབས་ལམ་ཆུ་ལམ་དང་ལྕེ་ལམ་གཙོ་བྱས་པ་གི་ད་གང་ཁ་ནང་ཟུག་ཧོ་མེ་རྟ་སྒ་མེ་བཙའ་ཚ་གདུག་སོགས་རྣམ་གྲངས་10ལྷག་ཡོད་པ། རྒྱ་ཆེ་བའི་ནད་པ་རྣམས་ལ་གསོ་བཅོས་སླ་ཞིང་ཕན་ནུས་མྱུར་ལ་ཆེ་བ་གི་གསོ་ཐབས་གལ་ཆེན་ཞིག་ཡིན། དེ་ནི་ང་ཚོ་གཞུང་གི་ལག་ལེན་ཚུལ་བཞིན་དུ་རྒྱུན་འཛིན་བྱས་ཏེ་དེང་རབས་ཀྱི་རྣམ་པ་གསར་བ་དང་སློབ་བུ་གསར་བ་མ་འོངས་པའི་འགྲན་རྩོད་ལ་གདོང་ལེན་བྱས་ཏེ་གསོ་བཅོས་ཆུ་ཚད་གོང་འཕེལ་བཏང་སྟེ། ཡུལ་ཤུལ་ཁུལ་མི་དམངས་ཀྱི་ནད་པ་རྣམས་ལ་ལག་རྩལ་ཐོན་པ་དང་ཞབས་ཞུ་སྤུས་ཚད་ལེགས་པོ་གི་སྨན་བཅོས་བྱ་རྒྱུ་གི་གྲ་སྒྲིག་བྱས་ཡོད།